རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། བོད་ནང་དུ་སྐད་ཡིག་དང་རིག་གཞུང་རོགས་སྐྱོར་ལ་སོགས་པའི་ཚོགས་པ་གང་ཡང་རུང་བ་བཙུགས་པ་ཡིན་ན་ཡང་དེ་ཁྲིམས་འགལ་ཡིན་པས་དྲག་གནོན་བྱ་རྒྱུ་ཡིན་ཞེས་རྒྱ་ནག་གཞུང་གིས་སྲིད་བྱུས་གསར་བ་ཞིག་དྲིལ་བསྒྲགས་སྤེལ་བཞིན་འདུག། བོད་ལྗོངས་ཆ་འཕྲིན་དང་ཉིན་རེའི་ཚགས་པར་གྱི་དྲ་ཚིགས་ཀྱི་ནང་དུ་ཤེས་ཡོན་ཚོགས་པ། ཞིབ་འཇུག་ཚོགས་པ། མཉམ་འབྲེལ་ཚོགས་པ། རོགས་སྐྱོར་ཚོགས་པ། རིག་གསར་ཚོགས་པ་སོགས་བོད་ཀྱི་ས་ཆ་གང་དུ་དམངས་ཁྲོད་ཀྱི་ཚོགས་པ་བཙུགས་ན་ཁྲིམས་འགལ་ཡིན་པས་དྲག་གནོན་བྱ་རྒྱུ་དང་གཞུང་ལ་ཡར་ཞུ་བྱ་དགོས་ཞེས་ཞིང་ཆེན་རིམ་པ་དང་ཁུལ། རྫོང་སོ་སོའི་སྲིད་གཞུང་ལ་ཡར་ཞུ་བྱེད་སའི་ཁ་པར་ཨང་གྲངས་དང་གློག་འཕྲིན་ཁ་བྱང་སོགས་བཀོད་འདུག། གཟའ་འཁོར་འདིའི་ནང་དུ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་དམིགས་བསལ་བ་ཞིག་འགྲེམས་སྤེལ་གནང་སོང་། ༸གོང་ས་མཆོག་གི་མཚན་ཐོག་ཏུ་ཡོད་པའི་སྤྱི་ཚོགས་དྲ་ལམ་ཁག་ཏུ་༸གོང་ས་མཆོག་གིས་ཚེས་26་ཉིན་ལ་བཞུགས་སྒར་ཕོ་བྲང་གི་ཁྱམས་ར་ནས་རྒྱང་བཀྱེད་ཀྱིས་བཞུགས་ཏེ་སྐུ་སྲུང་བ་ཚོ་ལ་འཚམས་འདྲི་གནང་བཞིན་པའི་སྐུ་པར་འདི་ངོ་དེབ་དང་ཊུའི་ཊར། ཨིན་སི་ཊ་གྷ་རམ་སོགས་སུ་སྤེལ་བ་ལ་ཕྱི་ནང་མི་རིགས་མང་པོས་འགྲེམས་སྤེལ་ཤུགས་ཆེན་བྱས་སོང་། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བོད་པ་ཚོས་བོད་པ་རང་ཉིད་དང་གནས་ཚང་རྒྱ་གར་ཡུལ་མི་ཚོ་ལ་ནད་ཡམས་ཀྱི་ཁྲོད་ནས་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཐད་ནས་རོགས་སྐྱོར་དང་ཞབས་ཕྱི་སྒྲུབ་བཞིན་པ་ཁོང་རྣམ་པས་ངོ་དེབ་དྲ་ཚིགས་ཀྱི་ཐོག་ཏུ་ཐད་གཏོང་གནང་བཞིན་པ་ལས་མཐོང་ཐུབ་ཀྱི་འདུག། Tibetan Cancer Society་ཞེས་པའི་ངོ་དེབ་འདིའི་ཐོག་ཏུ་གཞུང་འབྲེལ་མིན་པའི་ཚོགས་པ་ཁག་མཉམ་རུབ་ཀྱི་ཐོག་ནས་བོད་ཀྱི་སྨན་ཞབས་པ་དང་ཁ་ལོ་བ། གོ་སྒྲིག་པ་སོགས་ལྡི་ལི་ལ་བཞུགས་པའི་ན་གཞོན་ཚོས་ནད་ཡམས་ཀྱི་ཉེན་ཁ་དང་དཀའ་ངལ་ལ་མ་འཛེམས་པར་ནད་པ་ཚོ་ལ་སྨན་ཁང་འཚོལ་བ་དང་ཛ་དྲག་མྱུར་སྐྱོབ་ཀྱི་རླངས་འཁོར་ཆུང་ཆུང་འདིའི་ནང་དུ་ནད་པ་ཚོ་ཕར་སྐྱེལ་ཚུར་སྐྱེལ་བྱེད་བཞིན་པ་སོགས་མཐོང་རྒྱུ་འདུག། དྲ་ལམ་དུ་བོད་པ་ཧ་ཅང་མང་པོ་ཞིག་གིས་ཁོང་རྣམ་པའི་ཕྱག་ལས་ལ་རྒྱབ་སྐྱོར་དང་བསྔགས་བརྗོད་བྱེད་ཀྱི་འདུག། ཡང་ཞལ་འདེབས་སྤྲོད་མཁན་དང་ཁོང་རྣམ་པའི་ཞབས་ཕྱི་རུ་ཁག་སོགས་ལ་ཞུགས་འདོད་ཡོད་ན་Tibetan Cancer Society་ཞེས་པའི་ངོ་དེབ་འདིའི་ཐོག་ཏུ་སོང་ན་ཁོང་རྣམ་པར་འབྲེལ་གཏུག་བྱེད་ས་སོགས་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་དང་དཀའ་ངལ་ལ་ཞབས་ཕྱི་དང་རོགས་སྐྱོར་གནང་མཁན་བོད་པ་དེ་ཚོའི་འགན་འཁུར་མཁན་གཙོ་བོ་ནི་བོད་ཀྱི་འབྲས་ནད་ཚོགས་པ་རེད་འདུག། ཡང་དྲ་སྣང་གི་བོད་ཀྱིས་བོད་ཀྱི་འབྲས་ནད་ཚོགས་པ་ལ་འབྲེལ་བ་བྱས་ཡོད་ཀྱང་ད་ལྟའི་ཆར་ཁོང་རྣམ་པ་ལས་བྲེལ་ཚ་བོ་ཡོད་པ་ལ་བརྟེན་ནས་བཀའ་ལན་གནང་རྒྱུ་བྱུང་མི་འདུག། ཡིན་ན་ཡང་རྒྱ་གར་རྒྱལ་ས་ལྡི་ལི་རུ་གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོས་རྒྱ་གར་གྱི་ཡུལ་མི་དང་བོད་པ་ཚོ་ལ་ཞབས་ཕྱི་སྒྲུབ་བཞིན་པ་གི་བརྙན་པར་ཁག་ཐད་གཏོང་བྱས་པ་དེ་ཚོའི་ཁྲོད་ནས་ང་ཚོས་མི་མང་ལ་ཤེས་རྟོགས་ཡོང་བའི་ཆེད་དུ་བརྙན་པར་ཁག་ཅིག་ཕྱོགས་བསྒྲིགས་བྱས་ཡོད། ལྡེ་ར་ལྡུན་མེག་སི་ཧོ་སི་པི་ཊལ་ལ་ICU་གི་སིཊ་ཅིག་རག། ཨ་ནི་ཅོ་ཅོ་ཁོ་ར་ད་ལྟ་སྣང་དག་མི་འདུག། ད་ལྟ་སྣང་དག་མི་འདུག། ད་ང་ཚོ་ད་ལྟ་མེག་སི་སྨན་ཁང་ལ་ཁྲིད་བསྡད་ཡོད་རེད། ལམ་ཁ་ལ་ཡོད་རེད། ད་ང་ཚོ་ཨོག་སི་ཇན་རྫོགས་སོང་། ལམ་ཁ་དཀྱིལ་མ་ནས་ཁར་སོང་། ཉི་མ་གཉིས་དེ་ང་ཚོ་གཉིད་ལམ་འདྲ་བོ་ཚོར་གྱི་འདུག་ད། འོ་ནས་འོ་ར། བོད་མིའི་ངོ་ཚབ་ཀྱིས་བོད་མི་སྤུན་ཟླ་ནང་ཁུལ་དང་ང་ཚོའི་བཙན་བྱོལ་བོད་མིའི་གནས་ཚང་རྒྱ་གར་ཡུལ་མི་ལ་ཞབས་ཕྱི་སྒྲུབ་མཁན་བོད་མི་ཚོ་ཡིན་ན་ཡང་རང་གི་ཚེ་སྲོག་དང་བདེ་ཐང་ལ་ཐུགས་གཟབ་གནང་རྒྱུ་དང་གཞན་ཡང་ཁོང་རྣམ་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་གཟའ་འཁོར་འདིའི་ནང་དུ་བོད་ཕྱི་ནང་གཉིས་ནས་དགའ་མོས་ཆེན་པོ་བྱེད་སའི་བོད་ཀྱི་གླུ་གཞས་སྒྱུ་རྩལ་བ་ཁོ་བསྟན་ལགས་འདས་གྲོངས་སུ་སོང་བ་དེ་ལ་བོད་མི་ཚོས་དྲ་ལམ་དུ་མྱ་ངན་ཞུ་བཞིན་འདུག། ང་ཡི་ཀ་ཁ་ཁྱོད་ཀྱི་རྩེ་སྐྱེལ་མ་རེད། ང་ཡི་ཚེ་སྲོག་ཁྱོད་ཀྱི་ཚོང་རྫས་མ་རེད། ང་ཡི་ལང་ཚོ་ཁྱོད་ཀྱི་སྒོར་མོ་མ་རེད། ང་ཡི་འཇིག་རྟེན་ཁྱོད་ཀྱི་བཟོ་གྲྭ་མ་རེད། ཨོ་ཡེ། ང་ཡི་ཚེ་སྲོག་ཁྱོད་ལ་མི་མཁོ་ཡང་། ང་ལ་མཚོན་ན་རང་གི་རིན་ཐང་ཡོད། ཡང་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་མང་པོ་ཅིག་གིས་ཁོ་བསྟན་གྱིས་བཏང་བའི་ཁྱེད་ཀྱི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་ཞེས་པ་གི་གཞས་དེ་ལ་ཕལ་ཆེར་ཉན་མྱོང་ཡོད་ཤག་རེད། ད་ཁོ་བསྟན་ལགས་ཡིན་ན་སྤྱིར་བཏང་གཞས་གཏོང་མཁན་ཙམ་མ་ཡིན་པ་བྱས་ཚིག་བརྩམས་པ་དང་གདངས་རྩོམ་པ། ལྷག་པར་དུ་རོལ་མོ་སྒྲིག་སྦྱོར་ལ་སོགས་པའི་ཐད་ནས་སྒྱུ་རྩལ་གྱི་ལས་དོན་གྱི་ཐད་ནས་གྲུབ་འབྲས་ཆེན་པོ་དང་བྱས་རྗེས་བཞག་ཡོད་པ་ལ་བོད་མི་ཚོས་ངོས་འཛིན་བྱེད་ཀྱི་འདུག། ཁོ་བསྟན་ནམ་ཁོ་ཚེ་བརྟན་པ་ལགས་ནི་མདོ་སྨད་ཁོ་ཚེ་ནས་ཡིན་ཞིང་ད་ལྟ་ལོ་ན་40་ཟིན་ཙམ་ཡིན་པ་རེད་འདུག། རྒྱལ་ས་ལྷ་ས་དང་པེ་ཅིང་སོགས་ནས་རོལ་མོ་སོགས་ལ་སློབ་གཉེར་གནང་མྱོང་བས་ཁོང་ནི་གཞས་ཚིག་དང་དབྱངས་རྟ་རྩོམ་ཤེས་མཁན། རོལ་མོ་དང་གཞས་སྙན་སྒྲིག་སྦྱོར་བྱེད་ཤེས་མཁན། རྡུང་ལེན་འགྲན་བསྡུར་གྱི་གཟུ་དཔང་གནང་མྱོང་བ། སྨྱུག་མིང་ལ་དམར་ཁྲག་ཅེས་སྙན་ངག་གི་དེབ་དམར་ཁྲག་གི་བཞུར་སྒྲ་བརྩམས་མྱོང་བ་བཅས། རྒྱ་ནག་གི་དམ་དྲག་སྲིད་ཇུས་འདིའི་འོག་ནས་སྒྱུ་རྩལ་གྱི་ལམ་ནས་མི་རིགས་ཀྱི་འདུ་ཤེས་མཐོར་འདེགས་གཏོང་མཁན་ཞིག་ལ་ངོས་འཛིན་བྱེད་ཀྱི་འདུག། ཁོང་ནི་བོད་ཀྱི་དམངས་ཁྲོད་ཀྱི་དབྱངས་རྟ་དང་རོལ་ཆ་གཙོ་བོ་བཟུང་ནས་གཞས་གཏོང་མཁན་ཐང་དཀར་རོལ་ཚོགས་ཀྱི་ཚོགས་མི་གཙོ་བོ་རེད་འདུག། ཁོང་གིས་ཚིག་དང་དབྱངས་བརྩམས་ནས་བརྩམས་ཆོས་ཡག་པོ་ཁག་ཅིག་ཤུལ་དུ་བཞག་ཡོད་པ་རེད་འདུག། གཞན་ཡང་དམངས་ཁྲོད་ཀྱི་ངག་རྒྱུན་སྙན་ངག་མང་པོ་གླུ་གཞས་ཀྱི་ལམ་ནས་བཏང་མྱོང་བ་རེད་འདུག། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་གླུ་གཞས་སྒྱུ་རྩལ་བ་ཁོ་བསྟན་ལགས་ཀྱིས་སྐྱེ་བ་ཕྱི་མ་ཡང་བོད་དུ་སྐྱེས་པར་ཤོག་ཅེས་པའི་གཞས་འདི་ལ་མཉམ་དུ་ཉན་ཞོར་ཁོང་ལ་རྗེས་དྲན་དང་མྱ་ངན་ཞུ་གི་ཡིན། ཆོལ་གསུམ་མི་ཡུལ་ལ་ཐལ་མོ་སྦྱར་བ་ནས། ལུས་ཀྱི་ལང་ཚོ་ཡག་ཅིང་བཙོག་ཀྱང་ཆོག། ཐོབ་དང་གོ་ས་ཡོད་ཅིང་མེད་ ཀྱང་ཁྱོད། ང་རང་བོད་པ་ཡིན་པའི་སེམས་པ་དགའ་ཡི། རྒྱང་ནས་ཕོན་ཞིང་རྒྱང་ལ་ཆས་པ་ཡི། ཡུལ་གྱར་འཚོ་བ་སྐྱིད་ཀྱང་སྡུག་ཀྱང་ཁྱོད། མ་འོངས་ལས་འཕྲོ་བཟང་ཡང་ངན་ཡང་ཁྱོད། ང་རང་བོད་པ་ཡིན་པའི་སེམས་པ་དགའ་ཡི། ང་ནི་བོད་ཡིན། ང་ནི་བོད་ཡིན། སྐྱེ་བ་ཕྱི་མར་ཡང་བོད་དུ་སྐྱེ་བར་ཤོག། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།